ཞོགས་པ་བདེ་ལེགས། Very good morning. ཨ་ནི་སྤྱི་ཟླ་8པའི་གི་ཚེས་15རྒྱ་གར་རང་བཙན་ཉིན་མོ་ཡིན་པ་དེ་ལ་དགའ་བསུ་ཞུ་གི་ཡོད། རང་བཙན་ལ་དགའ་བ། རང་དབང་ལ་དགའ་བ། བདེན་པ་ལ་དགའ་བ་རྣམ་པ་ཚང་མ་ལོ་དེ་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། འདི་དང་མཉམ་དུ་བོད་རང་བཙན་མྱུར་དུ་ཐོབ་པའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་ལྟའི་གི་སྐར་མ་5མིན་ཊི་གི་བརྙན་ཐུང་དེ། དར་ནག་གུང་ཁྲན་ཞྭ་ར་མི་མང་ཁོ་རང་ཚོ་རང་གི་ཆེད་དུ་ཡིན། ད་ཁོང་རྣམ་པ་ཏོག་ཙམ་ཅིག་འཁྲུག་བསྡད་འདུག་ཨ། སྙིང་རྗེ། ཁོང་ཚོ་གཉིད་སད་ཀྱི་རེ་བ་ཡོད་ཞུ་ཡ་ཡིན། བོད་རྒྱལ་ལོ། Free Tibet. ཨོ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་ཚོ་དྲི་བ་ལན་ཚོགས་འདི་ནང་ཞུགས་པའི་ཚོགས་མི་ཡོངས་སུ་ཚོགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ངེད་ཀྱི་བརྙན་ཐུང་ཞིག་གཏོང་ཡོད་པ། འདི་བརྙན་ཐུང་འདི་ག་དུས་རེད་ཟེར་བ་ཡིན་ན། ད་རྣམ་པ་ཚོ་ཧ་གོ་གི་ཡོད་ཀྱི་རེད་དེ། 2021ཨ་ནི་ཕྱི་ཟླ་5པའི་ཏ་རིག་26ལ་རེད་འདུག་འོ་དེ་ཉིན་པོ་དེ་ད་ལྟ་སྲིད་སྐྱོང་ཟེར་གི་ན། ད་ལྟ་སྲིད་སྐྱོང་ལས་ཐོག་པ་ཟེར་གི་ན་སྤེན་པ་ཚེ་རིང་། འོ་ཁོ་ཡར་ལངས་ཉིན་པ་དེ་གོང་ས་མཆོག་གིས་བསྩལ་བའི་བཀའ་སློབ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་འདི་བཀའ་སློབ་དང་ལུང་ལ་ཨ་ནི་ད་ལྟ་དམངས་གཙོ་དེ་དམངས་གཙོ་ཡང་དག་པ་འཛམ་བུ་གླིང་གི་སུས་བལྟས་ན་ཡང་ཅི་ནས་ཡང་དག་པ་རེད་བསམ་བསམ་གི་དམངས་གཙོ་དེ་ཡོད་སུ་ཆེ། གོང་ས་མཆོག་བཀའ་གནང་ཡ་གཅིག་དེ་རེད་འདུག་ཨ་ནི་བཀའ་གནང་ཡ་གཅིག་ལ་ཨ་ནི་ད་ལྟ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཨ་ནི་སྤྱི་ནོར་ཨ་ནི་དཔལ་ནཱ་ལེནྡྲ་ནས་བྱོན་པའི་ཆོས་བརྒྱུད། ཨ་ནི་འཛམ་བུ་གླིང་ལ་ནི་ཡོངས་སུ་ང་རྒྱལ་ཡོད་དེ་མ་བོད་ཀྱི་རིག་གཞུང་འདི་ཨ་ནི་རྩ་ཆེན་པོ་ཡིན་ཟེར་བ་ཐུགས་སུ་ཆུད་ནས་སྐུ་མདུན་གྱིས་བཀའ་སློབ་གནང་བཞག་དེ་ཡང་ནི་གདན་ས་གི་དགེ་འདུན་པ་ཚོ་གིས་ནི་འཆད་ཉན་གནང་ནས་ཨ་ནི་བསྟན་པ་རྒྱས་པ་ཟེར་ཏེ་ཨ་ནི་བསྟན་པའི་བདག་ཉིད་གནང་ཡིན་ཏེ་ལུང་རྟོགས་པའི་བདག་ཉིད་དེ་འཛིན་བྱེད་པ་མ་ཞུགས་སྒྲིབ་པ་ཞུགས་པ་ཁོ་ན་ཡིན་ཟེར་ཞེས་སུ་དེ་གི་གཞུང་དུ་སོང་མ་འགྲོ་ནས་དུ་སོང་འགྲོ། ད་ལྟ་སྲིད་སྐྱོང་དེ་ལ་བཀའ་སློབ་དེ་རེད་ད། ད་ལྟ་སྲིད་སྐྱོང་གི་ལས་ཀ་དེ་དེ་ལ་འཇོ་ལོ་ནས་བྱེད་ཐུབ་པའི་བཟོ་འདྲ་ཞིག་མཐོང་གི་འདུག་འདི་རྣམ་པ་ཚོས་ག་འདྲའི་འདྲ་བྱས་ཡིན་ན་ད། ད་ངས་སྲིད་སྐྱོང་དེ་ལ་ཡང་ཁ་ཤས་ཀྱིས་ད་ངས་སྲིད་སྐྱོང་དེ་ལ་དགག་པ་ཞུ་འཇོག་གི་འདུག་ཟེར་གི་བ་རེད་དེ། དགག་པ་མ་རེད་ད། ད་མཐོང་སྟངས་དེ་འདྲ་ཅིག་སླེབས་ཡོང་དུས་དེ་འདྲ་ཅིག་ལོ་ཤོར་འགྲོ་གི་འདུག་ད་ད་ལྟ་བྱེད་སྟངས་དེ་ལ་ལྟ་ཡོང་དུས་ཙམ་པ་ལ་དཔེ་བློ་ཕམ་ཡོང་འདུག་བློ་ཕམ་ཡོང་དུས་ཙམ་པ་ལ་ཅིག་སེམས་ཀྱི་ན་ཚ་ཡིན་ན་ག་རེ་ཡིན་ན་མ་ཅིག་ཤོང་ཡོང་དུས་ཙམ་པ་ལ་དེ་ཕན་པའི་བཟོ་འདྲ་ཞིག་འདུག་ད་ལྟ་གདན་ས་ནང་ལོགས་གདན་ས་ཁག་ནང་ལོགས་ལ། ཕྱི་རྒྱལ་ཁག་གི་གདན་ས་ཁག་ནང་ལོགས་ལ་དེ་ནི་ད་ལྟ་ཆོལ་ཁ་གསུམ་ཀའི་མི་ཡོད་རེད། དེ་ཡིན་ན་ཆོལ་ཁ་གསུམ་ཀ་ལ་ཞེན་ཁོག་ད་ལྟ་གྲོང་གསེབ་པ་ཚོ་ལ་ཡོད་སླེབས་པ་ནང་བཞིན་སླེབས་མ་རེད། ལྷིང་འཇགས་པོ་ཞེ་པོ་ཡོད་རེད། དེ་ཡིན་ན་ཡང་ད་ཕལ་ཆེར་དཀྲུག་གི་འདུག་དེ་བ་ལ་ཡི་གེ་བཏང་ཨ་ནི་གདན་ས་གི་ད་གང་ལ་ཡང་ལ་ནི་ག་ཟེར་ཁོ་ར་ཕྱི་རྒྱལ་ཁག་གི་བླ་ཆེན་འདི་ཚོ་གསུམ་པོ་ཚོ། ལྷས་ཤེས་ཀྱི་ཇུས་མི་བྱེད། གལ་སྲིད་ཀྱི་ནི་ཁོང་ཚོ་གི་བཀའ་སློབ་འདྲ་མ་གནང་བ་ཡིན་ན་བཀའ་སློབ་གནང་གི་མི་འདུག་ཟེར་དེ་ནི་ཁར་དང་། གནང་བ་ཡིན་ན་ནི་ཡང་ཁོ་རང་ཚོ་འདོད་པ་དང་མཐུན་པ་ཅིག་མ་གནང་བ་ཡིན་ན་ད་གནང་མ་སོང་། གཅིག་བྱས་མ་སོང་། གཉིས་བྱས་མ་སོང་། གཅིག་ཡ་བྱས་མ་སོང་། གཉིས་གཉིས་མ་སོང་ཁ་དང་། ཁོ་རང་ཚོ་འདོད་པ་ཅིག་མཐུན་པ་ཅིག་གནང་བ་ཡིན་ན་ནི་ད་དེ་དེ་འདྲ་རེད་ཟེར་གྱི་དེ་ལོ་སྒྲུང་དེ་ནི་རྟག་པར་རེ་ཞིག་བསྡད་མི་བྱེད། དེ་ནི་ཐུག་པར་སྐྱེལ་ཡག་གི་ད་འཆར་གཞི་གཙོ་བོ་དེ་ཐུག་པར་སྐྱེལ་ཡག་གི་འཆར་གཞི་རེད། དེ་མཇུག་འབྲས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་བླ་མ་སློབ་མ་བར་དུ་ལ་འགལ་བ་གཏོང་ཡག་གི་མཇུག་འབྲས་རེད། ད་དེ་དམ་ཉམས་དངོས་གནས་དམ་ཉམས་ཀྱི་བྱེད་སྟངས་རེད། ད་དེ་དམ་ཚིག་ཉམས་ཡག་གི་རྒྱུ་གཙོ་བོ་ཞིག་བསགས་འོང་། དཔེར་ན་བླ་མ་གིས་ཕྱོགས་གཞན་པ་ཅིག་ལ་ལྷུང་ཟེར་བའི་བཀའ་ཅིག་གནང་ཚར་སོང་ཡིན་ན་དེ་ནི་མང་པོ་ཅིག་བླ་མ་ལ་ཅིག་རྒྱང་རིང་དུ་དད་པ་མེད་པ་འདྲ་པོ་དེ་འདྲའི་ཆགས་སོང་ཡིན་ན་ད་དེ་ཉེས་པ་ག་ཚད་ཡོད་རེད་དཀོན་མཆོག་གསུམ། ད་ཧ་ལས་པ་ཅིག་འདུག་ལས་ཀ་དེ་སོང་ཨ་ཙི་ཙི་ཙི། དེ་ནི་ད་ཅིག་དབུས་གཙང་ནས་ཡིན་ཟེར་ཚོགས་པ་མང་པོ་ཅིག་བཙུགས་ཅིག་ད་བཙན་བྱོལ་ནང་ལོགས་ལ་ཁོང་ཚོ་གྲོང་ཀ་ས་ཀ་མི་འབོར་ཁོང་ཚོ་གི་ཆེད་བསམ་བྱས་ནས་དེ་ནས་མི་མང་ངན་སྐུལ་བྱས་ནས་འདྲ་མི་འདྲ་བྱས་བསྡད་ཞིག་འདུག་ད་དངོས་གནས་འདི་ལ་ལྟ་ན་འདི་རྒྱ་མི་ཁག་ག་རེ་ཡིན་བསམ་བསམ་ན་ཅིག་རེད་འདུག་ང་ཚོ་ནི་བོད་དེ་གྲངས་ཉུང་མི་རིགས་རེད་བ། ནི་རྒྱ་མི་གྲངས་འབོར་ག་ཚོད་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་གི་ད་ཆེད་དུ་བྱས་བསམ་བསམ་ན་ཅིག་འདུག་བ། ད་གྲངས་ཉུང་མི་རིགས་ལ་ཐུབ་ཚོད་གཏོང་ཡིན་དེ་རྒྱ་མི་སྐྱིད་པོ་རེད་མི་འདུག་བ། ང་ཚོ་བོད་པ་ནང་ཁོངས་ནང་དེ་འདྲ་འདུག་བ་བསམ་བསམ་འདྲ་ཅིག་ཚོར་སྣང་དེ་དེ་སུ་སྤྲད་ཀྱི་འདུག་བ། དངོས་གནས་དྲང་གནས་སྤྲད་ཀྱི་འདུག་ད། ཨོ་དེ་འདྲ་ཡིན་དུས་ཙམ་པ་ལ་ད་དངོས་གནས་དྲང་གནས་ཀྱི་ད་དབུས་གཙང་གི་བློ་གཟུ་བོ་གནས་མཁན་གྱི་མི་དེ་ཚོ་གི་ཏོག་ཙམ་ཁ་ཏ་བློ་ཞིག་རྒྱག་དགོས་ས་རེད། ཁ་ཏ་བློ་ཞིག་རྒྱག་པ་ཡིན་ན་ཏོག་ཙམ་ཕན་གྱི་རེད་བསམ་འདུག་དེ་མེད་ན་ནི་ ཁམས་ཨ་མདོ་གི་ཅིག་ལབ་ན་ད་ཕན་ས་མ་རེད། དངོས་གནས་དེ་ཁོར་ཞེན་ཁོག་བྱས་ནས་སྐད་ཆ་བཤད་སོང་བསམ་གྱི་མ་རེད། ད་ཡོད་ས་མ་རེད། རྦད་དེ་ཕྱོགས་སུ་གཏོགས་ཚར་འདུག་འདྲ་ཞིག་རེད་འདུག་རྣམ་པ་ཚོ་གི་གཟིགས་དང་ག་འདྲས་འདུག་གཟིགས་དང་།